སྐུ་ཁམས་བཟང་། བོད་རྒྱལ་ལོ་2146བོད་ཟླ་2པའི་ཚེས་21། 2019ལོའི་ཟླ་བ་4པའི་ཚེས་25གཟའ་ཕུར་བུའི་ཉིན་གྱི་ཨ་རི་རྒྱང་སྲིང་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་འཛོམས་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། དེ་རིང་རྡ་རམ་ས་ལའི་གཙུག་ལག་ཁང་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་པཎ་ཆེན་སྐུ་ཕྲེང་11པ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ལོ་30འི་འཁྲུངས་སྐར་སྲུང་བརྩི་ཞུས་འདུག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་མཛད་སྒོའི་སྟེང་རྒྱ་ནག་གཞུང་གིས་ཆོས་ཕྱོགས་ཀྱི་བྱེད་སྒོ་ཡང་སྲིད་ངོས་འཛིན་བྱེད་པ་ནི་དྲང་པོ་མ་ཡིན་པས་ང་ཚོས་ངོས་ལེན་བྱེད་ཐབས་མེད་ཅེས་གསུངས་འདུག་གཞི་མེད། ཁུངས་མེད། ལམ་དང་ལུགས་མ་མཐུན་པ། ཁྲིམས་འགལ་ཆགས་ཀྱི་ཡོད་རེད། འདི་སོང་། མཛད་སྒོའི་སྟེང་པཎ་ཆེན་སྐུ་ཕྲེང་10པ་མཆོག་གི་མཛད་རྗེས་དང་བློས་གཏོང་བྱས་པ་རྣམས་དྲན་གསོ་ཞུས་འདུག་ཕྱི་ལོ་1991ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་ངོས་འཛིན་མཛད་པ་བོད་རང་སྐྱོང་ལྗོངས་ཁོངས་ནག་ཆུ་ལྷ་རིར་སྐུ་འཁྲུངས་པའི་པཎ་ཆེན་ཡང་སྲིད་དང་ནང་མི་སྐུ་འཁོར་དང་བཅས་པ་མཐོང་ཐོས་མེད་པར་གྱུར་ནས། མི་ལོ་24ཕྱིན་པའི་རྗེས་སུ་བོད་ཕྱི་ལོགས་ལ་བོད་མི་དང་རྒྱབ་སྐྱོར་བས་ཕྱི་ཟླ་4པའི་ཚེས་25ཁོང་གི་འཁྲུངས་སྐར་སྲུང་བརྩི་ཞུ་ཡུལ་གཙོ་བོ་གཅིག་ནི། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་ཆགས་ཀྱི་ཡོད་པས། དེ་ཉིན་རྒྱ་གར་ལྷོ་ཕྱོགས་སུ་ཆགས་པའི་གདན་སར་ཆོས་རིག་བཀའ་བློན་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་ཕེབས་ཏེ། བཀྲ་ཤིས་ལྷུན་པོའི་མཁན་བླ་འདུས་མང་ཡོངས་ནས་སྐུ་པར་གདན་འདྲེན་ཞུས་ཏེ་འཁྲུངས་སྐར་སྲུང་བརྩི་ཞུས་འདུག་ད་དུང་ཚོགས་པ་ཁག་ཅིག་གིས་དྲིལ་བསྒྲགས་ལས་འགུལ་སྤེལ་འདུག་པས། བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་རིན་པོ་ཆེ་གློད་གྲོལ་ཡོང་ཆེད་འཁྲུངས་སྐར་ཉིན་མོ་ནས་འགོ་བཙུགས་ནས་རྡ་རམ་ས་ལ་ནས་ཅན་དི་གར་གྲོང་ཁྱེར་བར་ཉིན་14འི་རིང་ཞི་བའི་གོམ་བགྲོད་འགོ་འཛུགས་བྱས་འདུག་ལྡི་ལི་གྲོང་ཁྱེར་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་བྱས་པ་རྒྱ་གར་རྡ་རམ་ས་ལ་ནས་ལྡི་ལི་གསར་པ་བར་ཉིན་གསུམ་གྱི་རིང་སྦག་སྦག་སྐོར་སྐྱོད་པ་30ཡོད་པར། འཁྲུངས་སྐར་ཉིན་བསམ་ཡས་གླིང་དུ་འབྱོར་བའི་སྐབས་མང་ཚོགས་ཀྱིས་ཁ་བཏགས་བཏང་སྟེ་ཕེབས་བསུ་ཞུས་པ་དང་། སྦག་སྦག་བཏང་སྟེ་སྐོར་སྐྱོད་འགྲོ་མཁན་གྱིས་ཉིན་གསུམ་གྱི་རིང་རྒྱ་གར་བ་ཚོ་ལ་པཎ་ཆེན་རིན་པོ་ཆེའི་གནས་སྟངས་སྐོར་ཤོད་རྒྱུ་བྱུང་བར་བརྟེན་འདོད་པ་ཚིམ་པོ་བྱུང་སོང་བ་དང་། ད་དུང་དྲིལ་བསྒྲགས་ལས་འགུལ་ནང་མུ་མཐུད་ནས་མཉམ་ཞུགས་བྱེད་རྒྱུ་ཡིན་ཞེས་བརྗོད་འདུག་རྒྱ་ནག་གཞུང་གི་ཚད་གཞི་ལྟར་ན། གཟའ་ལྷག་པའི་ཐོ་རེངས་ལ་བོད་ཀོང་པོ་ཉིང་ཁྲི་མེ་ཏོག་རྫོང་དུ་ས་ཡོམ་ཤུགས་ཚད་6.3རྒྱུག་འདུག་ས་ཡོམ་གྱི་གཏིང་ནི་རྒྱང་ཐག་ཀི་ལོ་མི་ཊར་10ཆགས་ཡོད་པ་དང་། མི་ལ་རྨས་སྐྱོན་ཕོག་ཡོད་མིན་ཞིབ་ཕྲའི་གནས་ཚུལ་ཐོན་མི་འདུག་གཞུང་གཉེར་དྲ་ཚིགས་སུ་གནས་ཚུལ་སྤེལ་དོན་ལྟར་ན། གྲོང་ཁྱེར་ཡོངས་ཀྱི་རྫོང་བདུན་ཚང་མར་སྒུལ་ཤུགས་མངོན་གསལ་དོད་པོ་ཚོར་ཡོད་པ་དང་། གནས་སྐབས་མི་སྣ་འཆི་རྨས་དང་རྒྱུ་ནོར་ལ་གྱོང་གུན་ཕོག་པའི་སྙན་ཞུ་འབྱོར་མེད་ཅེས་བཀོད་འདུག་ཟླ་བ་4པ་འདིའི་ནང་རྒྱ་ནག་གཞུང་གིས་བོད་ཨ་མདོ་མཚོ་སྔོན་ཞིང་ཆེན་རྨ་ལྷོ་རྫོང་རེབ་གོང་རྫོང་ཁྲིམས་ཁང་གིས་ཁ་སྒོ་བ་ཟེར་བའི་སྲོལ་རྒྱུན་འགྲོ་ལུགས་འོག་ཡུལ་གྱི་འགོ་ཁྲིད་ཡོད་པར་ཁ་སྒོ་བ་24བཙུགས་པ་ནི་ཁྲིམས་འགལ་གྱི་བྱ་བར་བརྩིས་ཏེ། བོད་མི་དགུ་ལ་ལོ་3ནས་ལོ་7བར་བཙོན་འཇུག་ཁྲིམས་ཐག་བཅད་འདུག་གཟའ་ལྷག་པའི་ཉིན་ཧོང་ཀོང་གི་ཁྲིམས་ཁང་ཞིག་གིས་2014ལོར་ཧོང་ཀོང་དུ་ཉི་གདུགས་ལས་འགུལ་སྣེ་ཁྲིད་པ་གསུམ་ལ་ལོ་1དང་ཟླ་བ་4འི་རིང་བཙོན་འཇུག་ཉེས་ཆད་བཅད་འདུག་ཉི་གདུགས་ལས་འགུལ་ཞེས་འབོད་པའི་ངོ་རྒོལ་བྱས་པའི་སྐབས་མི་འབུམ་གཅིག་ལྷག་གིས་ཉི་མ་79རིང་འཚེ་བ་མེད་པའི་ལས་འགུལ་སྤེལ་བ་དེ་ནི། ཉེ་བའི་ལོ་ཤས་ནང་ཧོང་ཀོང་དུ་དམངས་གཙོར་རྒྱབ་སྐྱོར་གྱི་ངོ་རྒོལ་ལས་འགུལ་གཞི་རྒྱ་ཆེ་ཤོས་དེ་ཆགས་ཡོད་པ་རེད། གཟའ་ཕུར་བུའི་ཉིན་ཨུ་རུ་སུའི་སྲིད་འཛིན་ཕུ་ཊིན་དང་བྱང་ཀོ་རི་ཡའི་གཙོ་འཛིན་ཀིམ་ཇོང་ཨུན་གཉིས་ཨུ་རུ་སུའི་ཤར་ཕྱོགས་གྲོང་ཁྱེར་ཝ་ལ་ཏི་ཝོ་སི་ཐོག་རུ་ལྷན་ཚོགས་ཐེངས་དང་པོ་དེ་གནང་འདུག་ཨ་རི་དང་བྱང་ཀོ་རི་ཡ་དབར་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུའི་གྲོས་མོལ་ལམ་ལྷོང་བྱུང་མེད་པར་བརྟེན། དཔལ་འབྱོར་རོགས་རམ་འཚོལ་བཞིན་པའི་གནས་སྐབས་སུ། གཙོ་འཛིན་ཀིམ་གྱིས་མཇལ་འཕྲད་བྱས་ཏེ་རྩ་བ་གཏིང་ཟབ་པོ་ཡོད་པའི་ཨུ་རུ་སུ་དང་བྱང་ཀོ་རི་ཡ་གཉིས་ཀྱི་འབྲེལ་ལམ་ཡར་རྒྱས་དང་། མཐུན་ལམ་ཆེ་རུ་འགྲོ་བའི་རེ་བ་བྱེད་ཀྱི་ཡོད་ཅེས་བརྗོད་འདུག་ཨུ་རུ་སུའི་སྲིད་འཛིན་གྱི་ལྷན་ཚོགས་ཚར་བའི་རྗེས་སུ། བྱང་ཀོ་རི་ཡས་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུར། རྒྱལ་སྤྱིའི་སྤྱི་ཚོགས་ཀྱི་འགན་ལེན་དགོས་ཀྱི་འདུག་ཟེར་བ་དང་། འགན་ལེན་དེ་འདྲ་ཡོང་རྒྱུར། རྒྱལ་ཁབ་མང་པོ་མཉམ་འབྲེལ་གྱི་སྒྲོམ་གཞི་འོག་བྱེད་དགོས་ཅེས་བརྗོད་འདུག་ཁ་ན་ཌའི་བོད་རིགས་མཉམ་འབྲེལ་ཚོགས་པ་གསར་འཛུགས་བྱས་པའི་མཛད་སྒོ་འཚོགས་པའི་ཉིན་མོར་བཀྲམ་པའི་ཁ་ན་ཌའི་སྲིད་བློན་ཇ་སི་ཊིན་ཊུ་ཌོ་ཡིས་འཚམས་འདྲིའི་ཡི་གེ་བཏང་བ་དེ་རྫུན་མ་ཡིན་པ་སྲིད་བློན་ལས་ཁུངས་ཀྱིས་གསར་འགྱུར་བརྒྱུད་ལམ་ཞིག་ལ་ལན་འདེབས་གནང་བ་མ་ཟད། འཚམས་འདྲིའི་ཡི་གེའི་སྐོར་རྩད་གཅོད་གཏོང་རྒྱུ་ཡིན་ཞེས་སྲིད་བློན་ལས་ཁུངས་ཀྱི་མགྲིན་ཚབ་པ་ཨམ་རིད་ཁོར་གྱིས་ཁ་ན་ཌའི་གསར་འགྱུར་བརྒྱུད་ལམ་ཞིག་ལ་གསུངས་འདུག་ཁ་ན་ཌའི་གྲོང་ཁྱེར་ཨོན་ཊ་རི་ཡོ་དང་ཁུ་བེག་ཨལ་བར་ཊ། བྷི་རི་ཊིཤ་ཁོ་ལམ་བི་ཡ་བཅས་སུ་ཡོད་པའི་ཁྲིམས་མཐུན་དེབ་སྐྱེལ་བྱས་པ་བོད་པ་ཁ་ན་ཌའི་ཚོགས་པ་དྲུག་གིས་མཉམ་འབྲེལ་གྱིས་རྒྱ་ནག་གཞུང་གི་རྒྱབ་སྐྱོར་ཡོད་པའི་ཚོགས་པ་དེས་བོད་མི་ཁ་ན་ཌར་ཡོད་པ་རྣམས་ཚབ་མཚོན་བྱེད་ཐུབ་ཀྱི་མེད་ཅེས་གསལ་བསྒྲགས་བཏང་འདུག་བོད་པ་ཉུང་ཤས་ལས་མེད་ཀྱང་བོད་མིའི་མིང་ཐོག་ནས་ཚོགས་པ་གསར་འཛུགས་བྱེད་རྒྱུའི་རྒྱབ་ཏུ་རྒྱ་ནག་དམར་ཤོག་གི་འཐབ་ཕྱོགས་གཅིག་གྱུར་ཁང་ཡོད་པའི་རྣམ་པ་ཤུགས་ཆེན་པོ་མངོན་གྱི་འདུག་ཅེས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཀྱང་གསལ་བསྒྲགས་ཤིག་སྤེལ་འདུག་མཚམས་འདི་ནས་དེ་རིང་གི་རྒྱལ་སྤྱིའི་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།